གྲོགས་ལྷན་རྒྱས་སླར་ཡང་ཉི་གཞོན་གྱི་སྒྲུང་གཏམ་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚོ་བདེ་པོ་ཡིན་ཤག་གཤམ་ལ་ཡང་ང་ཚོས་རྗེ་བཙུན་མི་ལ་རས་པ་མཆོག་གི་རྣམ་ཐར་ལས་ལེའུ་གསུམ་པ། ཐོས་པ་དགའི་མཐུ་གཏད་སེལ་གསུམ་མཐར་ཕྱིན་པར་བསླབ་པ་ཞེས་པའི་ལེའུ་འདི་གྱེར་འདོན་ཞུ་གི་ཡིན་པས་སྤྲོ་བོའི་ངང་གསན་རོགས་གནང་། ལོ་གཅིག་གི་རྗེས་སུ། མི་ལའི་སློབ་གྲོགས་རྣམས་སོ་སོའི་ཡུལ་དུ་ལོག་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་ཀྱང་། ཐོས་པ་དགའི་བསམ་པར། ངན་སྔགས་སྣ་རེ་ཙམ་མ་གཏོགས། མཐུ་མཐིལ་ཕྱིན་པ་ཞིག་ད་དུང་བསླབ་ཐུབ་མེད། མཐུ་འདི་ཙམ་གྱིས་ཡུལ་དུ་ཨ་མའི་རེ་བ་བཞིན་རྟགས་ཐོན་པ་ཞིག་ཡོང་དཀའ་བ་རེད་ཤག་འདི་ལྟར་ཡུལ་དུ་ཕྱིན་པ་ཡིན་ན། ཨ་མ་ལྕེབས་ཏེ་འཆི་ངེས་ཡིན་པས་ང་ད་དུང་ཡུལ་དུ་འགྲོ་མི་རུང་སྙམ་སྟེ། མུ་མཐུད་བླ་མའི་དྲུང་དུ་འདུག་རྒྱུ་ཐག་བཅད་པ་རེད། སྐབས་དེར། བླ་མས་ཅུང་ཡ་མཚར་བའི་ཉམས་དང་བཅས། ཐོས་པ་དགའ། ཁྱོད་ཅིའི་ཕྱིར་སློབ་གྲོགས་གཞན་རྣམས་དང་ལྷན་དུ་ཡུལ་ལ་མི་འགྲོ་བ་ཡིན། ཁྱོད་ལ་དགོས་པ་ཡོངས་རྫོགས་ངས་བསླབས་ཟིན། ད་འདིར་བསྡད་པས་ཁྱོད་ལ་བྱ་བ་མེད། ཅེས་གསུངས་པ་ན། ཐོས་པ་དགས་གུས་ཕྱག་དང་བཅས། ཡུལ་མི་ཁྱིམ་མཚེས་རྣམས་ཀྱིས་ཁོང་མ་སྨད་རྣམས་ལ་སྡུག་པོ་ཅི་ཞིག་བཏང་བ་དང་། དུས་རྟགས་མ་ཐོན་པར་ཡུལ་དུ་ལོག་ཚེ། ཨ་མ་ལྕེབས་ཏེ་འཆི་ངེས་ཡིན་པ་སོགས། ཁོ་མ་སྨད་རྣམས་ཀྱི་གནས་སྟངས་ཇི་བཞིན་བླ་མ་ལ་ཞུས་པར། བླ་མས། ཁྱེད་མ་བུ་རྣམས་ཀྱིས་མནར་སྡུག་ཚད་མེད་མྱངས་འདུག་འོན་ཀྱང་ངའི་སར་བསྡད་ཀྱང་ཁྱོད་ཀྱི་འདོད་པ་འགྲུབ་པ་ཞིག་མི་འོང་། དེ་ལས་ངས་ཁྱོད་ལ་གོ་སྒྲིག་གཞན་ཞིག་བྱེད། ཅེས་གསུངས་ཏེ། ཕྱི་ཉིན་ཐོས་པ་དགའ་བླ་མའི་སྲས་དང་མཉམ་དུ། བླ་མ་ཁུ་ལུང་པ་ཡོན་ཏན་རྒྱ་མཚོའི་དྲུང་དུ་བཏང་བ་རེད། དེར་བླ་མའི་གསུང་བཀོད་བཞིན་ཉིན་མཚན་མེད་པར་མཐུ་བསྒྲུབས་པའི་རྗེས། མཐུ་རྟགས་ཐོན་པའི་མཚན་མ་བྱུང་བ་ན། ཐོས་པ་དགས་དངོས་སུ་མཐུ་བཏང་བ་རེད། ཉིན་དེར་ཨ་ཁུ་ཚང་དུ། སྟོན་མོ་ཆེན་པོ་ཞིག་བྱེད་པའི་སྐབས་ཡིན་པས། ཁང་པའི་ཀ་བ་བརྒལ་ནས་ཁྱིམ་བརྡིབས་ཏེ། ཨ་ཁུའི་བུ་དང་མནའ་མ་སོགས་མི་གྲངས་35་དུས་གཅིག་ཏུ་བསད་ཅིང་། ཁང་པའི་ནང་ས་འཚུབ་དང་རོས་གང་། ཕྱི་རུ་སྨྲེ་སྔགས་དང་ངུ་སྒྲས་ཁྱབ་པར་གྱུར་པ་རེད། གནས་ཚུལ་དེ་དཔེ་ལྟ་མགོན་སྐྱིད་ཀྱིས་མཐོང་བས་དེ་མ་ཐག་ཕྱིར་ཁྱིམ་དུ་རྒྱུགས་ཡོང་ནས། ཨ་མ་ལ་ཇི་བཞིན་བཤད་མ་ཐག་མྱང་ཚ་དཀར་རྒྱན་གྱིས། བུ་མོའི་གཏམ་དེ་བདེན་ནམ་མི་བདེན་སྙམ་བཞིན། མགྱོགས་པོས་ཁང་ཐོག་ཏུ་བུད་ནས་བལྟས་པ་ན། དཔེ་ལྟས་བཤད་པ་ཇི་བཞིན། ཨ་ཁུ་ཚང་གི་ཁང་པའི་ཕྱོགས་སུ་ས་རྡུལ་དང་། ངུ་ངག་གིས་ཁྱབ་ནས་ཡོད་པ་མཐོང་བས། བུ་ཐོས་པ་དགའི་མཐུ་རྟགས་ཐོན་སོང་སྙམ་ནས་དགའ་སྣང་ཚད་མེད་དང་བཅས། ཁང་ཐོག་ཏུ་དབྱུག་པ་རིང་པོ་ཞིག་གི་རྩེ་མོར། གོས་ཧྲུལ་བཀལ་ཏེ་འཕྱར་བཞིན་སྐད་ཆེན་པོས། གསོལ་ལོ་མཆོད་ཅིག་ལྷ་བླ་མ་དཀོན་མཆོག་གསུམ། ཡུལ་མི་ཁྱིམ་མཚེས་ཀུན། མི་ལ་ཤེས་རབ་རྒྱལ་མཚན་ལ་བུ་སྐྱེས་ཨེ་འདུག་ང་མྱང་ཚ་དཀར་རྒྱན་གྱིས་ད་བར་ལུས་ལ་གོས་ཧྲུལ་པོ་གོན། ཁ་ལ་ཟས་ངན་ངོན་ཟོས་ནས་བུ་མཐུ་སློབ་པར་བཏང་བར་དོན་བྱུང་ཨེ་འདུག་ལྟོས་དང་། སྔོན་མ་ཨ་ཁུ་དང་ཨ་ནེས། ཁྱེད་མ་སྨད་རྣམས་ཀྱིས་མང་ན་དམག་དྲོངས། ཉུང་ན་མཐུ་གཏོང་ཟེར་མྱོང་། ཉུང་བས་མཐུ་བཏང་བ། མང་བས་དམག་དྲངས་པ་ལས་ལྷག་པ་ཞིག་བྱུང་འདུག་སྟེང་གི་མི་ལ་ལྟོས། འོག་གི་ཕྱུགས་ལ་ལྟོས། བར་གྱི་ནོར་ལ་ལྟོས། ཞེས་སྐད་ཆེན་པོས་སྙིང་ཚིམ་བྱས་པ་ན། གྲོང་མི་མང་པོ་ཞིག་གིས། ཁོ་མ་སྨད་རྣམས་ལ་ཁག་མེད། ལས་རྒྱུ་འབྲས་མི་བསླུ་བ་རེད་ཟེར་བ་དང་། འགའ་ཤས་ཀྱིས། མྱང་ཚ་དཀར་རྒྱན་གྱིས་བཤད་པ་བདེན་ཡང་། དེ་འདྲ་ཅུང་ཐལ་དྲགས་སོང་། ཞེས་ཟེར། སྐབས་དེར་མི་ཤི་བྱུང་བའི་ཁྱིམ་མི་རྣམས་ཚོགས་ཏེ། ང་ཚོར་གོད་ཆག་འདི་འདྲ་བྱུང་བའི་སྐབས། འདྲེ་མོ་མྱང་ཚ་དཀར་རྒྱན་གྱིས་སྐད་ཆ་འདི་འདྲས་བཤད་པ་ནི་ཤིན་ཏུ་མ་འཚམས་པ་རེད། མོས་སྙིང་དམར་འདོན་བྱེད་ཀྱི་ཡིན། ཅེས་མོ་འཛིན་རྒྱུ་གྲ་སྒྲིག་བྱེད་བཞིན་ཡོད་པ་ན། ཡུལ་མི་བསམ་ཤེས་ཅན་མང་པོ་ཞིག་གིས། མོ་བསད་པས་ཕན་ཐོགས་མེད། མོ་བསད་ན་ཐོས་པ་དགས་ང་ཚོ་ལ་ཡ་འདི་ལས་ལྷག་པའི་མཐུ་གཏོང་ངེས་རེད། དེ་ལས་མོའི་བུ་ཐོས་པ་དགའ་བཟུང་སྟེ་བསད། དེ་ནས་མོ་གང་བྱེད་ནའི་འགྲིག་གི་རེད། ཅེས་བཤད་པ་ལ་གྲོས་འཆམ། སྐབས་དེར་ཨ་ཁུས་སྙིང་ནད་མ་བཟོད་པར། ངའི་བུ་དང་བུ་མོ་འཆི་རྒྱུ་མེད། ང་རང་ད་ལྟ་རང་ཤི་ནས་ང་འགྱོད་པ་མེད། མྱང་ཚ་དཀར་རྒྱན་གྱི་སྙིང་དམར་པོ་ངས་མ་བཏོན་ན། ཞེས་ཟེར་ནས་ངུ་ངག་དང་བཅས་ངར་ཆེན་པོས་ཤོར་བཞིན་པ་ན་ཡུལ་མི་རྣམས་ཀྱིས་བཟུང་སྟེ། དང་པོ་ཡང་ཁྱེད་ཚང་གི་བྱེད་ཕྱོགས་ངན་པའི་དབང་གིས་ ང་ཚོ་ལ་ཆག་སྒོ་འདི་བྱུང་བ་རེད། ཟེར་ནས་སྐྱོན་བརྗོད་སྣ་ཚོགས་བྱས་ཏེ་བཀག་པས་ཨ་ཁུ་ཡང་མི་སྡོད་ཐབས་མེད་དུ་གྱུར་པ་རེད། དེ་ནས་མྱང་ཚ་དཀར་རྒྱན་གྱིས་གནས་སྐོར་པ་ཞིག་གི་ལག་པར་མི་ལ་རས་པར་ཡི་གེ་བསྐུར་བའི་ནང་། ཡུལ་དུ་མཐུའི་རྟགས་ཐོན་པས་ཨ་མ་རྒན་མོ་དགའ་ནས་ཡོད། ཡུལ་མི་འདི་དག་གིས་ད་དུང་ཡང་ངེད་མ་སྨད་གཉིས་ལ་བཟང་པོ་མི་བྱེད་པར་མ་ཟད། ཁྱོད་འཚོལ་དུ་བཏང་ནས་བསད་པའི་རྗེས་ང་ཡང་གསོད་ཀྱི་ཡིན་ཟེར་བའི་གྲོས་བྱེད་ཀྱི་འདུག་ཡུལ་འདིར་སེར་བ་སྔར་ལས་མ་དྲག་པ་ཞིག་ཕོབ། ཞེས་བྲིས་ཡོད་པ་རེད། ཐོས་པ་དགས་ཀྱང་ཨ་མའི་རེ་བ་སེམས་ལ་བཟུང་སྟེ་མུ་མཐུད་མཐུ་བསྒྲུབས་ཏེ་སེར་བ་ལ་མཛུབ་ཁྲིད་ཐུབ་པའི་གདེང་ཚོད་བྱུང་བ་ན། གྲོགས་ཤིག་དང་ལྷན་དུ་རྣལ་འབྱོར་པ་ཡིན་ཁུལ་གྱིས་ཕ་ཡུལ་སྐྱ་ང་རྩ་རུ་ཕྱིན་པ་ན། དེ་དུས་ཡུལ་སྐྱ་ང་རྩ་ནི་སྔར་བྱུང་མྱོང་མེད་པ་ལྟ་བུའི་ལོ་ཏོག་ལེགས་ཤིང་། བཙས་མ་བརྔ་ལ་ཉེ་བའི་ཡུལ་མི་རྣམས་ཤིན་ཏུ་དགའ་སྤྲོ་ཆེན་པོས་གནས་ཡོད། སྐབས་དེར། ཐོས་པ་དགས་ཡུལ་སྐྱ་ང་རྩ་ལ་དམིགས་ནས། སྡིགས་མཛུབ་ནམ་མཁའ་ལ་གཏད་དེ། མཐུ་བྱད་མཛད་པ་ན། ནམ་མཁའ་ལ་སྤྲེའུ་བྱིའུ་མགོ་ཙམ་ཡང་མེད་པ་ལ། གློ་བུར་དུ་སྤྲིན་ནག་འཁྲུགས། སེར་བ་གྱང་རིམ་གསུམ་ཙམ་བབས་ཏེ། འབྲུ་སྣ་ལྔ་གཅིག་ཀྱང་བསྡུ་རྒྱུ་མེད་པར་བྱས་པའི་ཐོག་མ་བསམ་པའི་ཞོར་ལ་བྱ་བྱིའུ་སྟོང་ཕྲག་མང་པོ་སེར་དྲག་གིས་ཤི་རྨས་བཏང་བ་རེད། མཛའ་བརྩེ་ལྡན་པའི་གསན་མཁན་རྣམ་པ་ཚོ། འདིའི་མཚམས་ནས་ལེའུ་གསུམ་པ་མཇུག་བསྒྲིལ་བ་ཡིན། རྗེས་མའི་ལེ་ཚན་ནང་ཐོས་པ་དགའ་ཆོས་དང་འཕྲད་པ་ཞེས་པའི་ལེའུ་འདི་སྙན་སྒྲོན་ཞུ་གི་ཡིན་པས་རྣམ་པ་ལྷན་རྒྱས་ཚོ་གང་མང་ཕེབས་རོགས་གནང་།